Welcome back to my channel. ང་དེ་རིང་ཐོན་འདོད་ཆེ་ལོན་ཏེ། ལོན་ཏེ་ལ་ཨ་མ་པཱ་ལགས་མདུན་ལ་བསྡད་འདུག་ཨ་ནི་ཆུ་ཚོད་ད་ལྟ་3་དང་ཕྱེད་ཀ་རེད་འདུག་ཨ་ནི་ངའི་གནམ་གྲུ་ཆུ་ཚོད་9་པ་ལ་རེད། ཨ་ནི་བའི་ཨ་སམ་ལ་ཇོ་ཨ་རུ་ན་ཅལ། ཨ་ནི་ཨེར་པོར་ཊ་ལ་ཐུག་གོ་ཆེ། ཨ་ནི་ང་ཚོ་སླེབས་ཚར་ཡིན་ཨ་མ། ཟེར་མ་རེད་ཤི་བ་སྐྲག་ཟེར་དུས། ཨ་ནི་ལོན་ཏེ་ལོན་ཏེ་དེ། ཕ་ཡུལ། ལོན་ཏེ་དེ་ཧོ་ཊེལ་ཧེ་ཡ་མ། ཟ་ཁང་རེད། སྔོན་མ་སྔོན་མ་ང་ཨེར་པོར་ཊ་སླེབས་དུས་དེ་ལ་ཁ་ལག་ཟ་གོ་ར། ད་ད་ལྟ་ང་ཚོ་ཁ་ལག་ཁྱེར་ནས་སླེབས། ག་ཡིན་ན་ད་ལྟ་ཞོགས་ཀས་ར་འོ་དེ་བྱས་ནས། ཉིན་གུང་སླེབས་ན་དེ་ལ་ཁ་ལག་ཟ་ཡ་རེད། ཧོ་ནས་ཁ་ལག་ཞིམ་པོ་ཞིམ་པོ་ཡོད་རེད་ཆེ། ཨ་ནི་ང་ཚོ་བྷི་རེག་ཕ་སི་ཟ་ཡིན། བྷི་རེག་ཕ་སི་ཁྱེར་ནས་སླེབས་ཡིན་པ། བྷི་རེག་ཕ་སི་ཨོ་བེ་ཨ་མ། ཡ་མི་སོས་ཤ། ཤ་གླང་ཤ་དང་། མའི་ད་བླུགས་ཡིན་པ། མའི་ད། ཨ་ནི་དེ་པུ་རི། ཨ་ནི་ཨེ་པལ་གཉིས། ག་འདྲ་གཅིག་ལ། ཨ་ནི་ཟ་ཡ་རེད་ཆེ། ཨ་ཚ་ཡིན་ཆེ། ཁ་ལག་ཡོད་ཞིམ་པོ་བཟོས་ཤག་ཨ་མ་གིས། སྟོན་ར་མ་སྟ་བུ་ཚོ་དོག་པོ་དང་མོ་ཊ་ནང་ཟ་ཡིན་པ་འོ་དེ་བྱས་ནས། ཨ་མ་འདི་དེ་ཁ་ལག་ཟ་ཚར་དང་སོ་བཀྲུས་ཏེ་ཤི། ལོན་ཏེ་ལ་ད་ཁ་ཆེ་དེ། འོ་དེ་ག་རི་ད་མི་འདྲ་ལེ་ན། ལོན་ཏེ་ཁ་ཆེ་དེ་ད་དུ། མོ་ཊ་བཏང་དེ་ཤི། ལོན་ཏེ་ལ། ལོན་ཏེ་ལ། ཡ་མི་རེ་ཤི། ལོན་ཏེ་ལ། ཡ་མི་རེ་ཤི། པཱ་ལགས། ཨ་ནི་ང་ཚོ་ནང་ལོགས་སུ་ག་བྲོས་ཡིན། ད་ལྟ་ག་འདྲ་གཉིད་འདུག་ད། ཆུ་ཚོད་9་པ་ལ་ར་བརྒྱད་པ་ནས་བཟོས་འོ་ར་ག་འདྲ་གཅིག་སྔོན་ལ་བཟོས་འོ་ར་ད་ལྟ་7་པ་རེད་ཤག་ཨ་ནི་ནང་ལོགས་ལ་དུས་འགྲོ་དེ་ཡིན་ཆེ། ཕྱི་ལོགས་ནས་བསྟན་རེད་འདུག་དེང་སང་བོ་རིང་ག་རེ་ཡོད་ཕྱི་ལོགས་ནས། ད་ལྟ་སྤྲད་ཚར་ཡིན་པ། དེ་ལ་སྤྲད་རེད་འདུག་ཨ་ནི་སྦེང་ལོར་བ་ཅིག་པིན་ཀོ་ཌ་ཧ་མ་སོང་ཁོང་ཚོ་བྲིས། ཨ་ནི་དེ་བོ་ཌིང་པཱས་ལ་སྒུག་དུས། ང་འགྲོ་དུས་ཨ་མ་དང་པཱ་ལགས། ལོན་ཏེ་ཁྱེར་དུས། མིག་ན་ཟིག་ཤིག་ཡ། པཱ་ལགས་འདུག་ཨ། ཡ། ཊ་ཊ། ཊ་ཊ། ཨ་ནི་བྲོས་ཡིན། ཏེང་གེ་ཏེང་གེ་བྱེད་དགོས་ཆེ། ལ་གེ་ཇི་བཅོལ་ས་ལ་སླེབས་སོང་། ང་ཚོ་ལ་གེ་ཇི་བཅོལ་ས་ལ་སླེབས་སོང་། ཡེ་ཤེས་ཀྱི་པཱ་ལགས་འདི་དེ་སྔོན་ལ་ཟིན་ཏེ། ངས་མཇུག་ལ་སླེབས་ས་སྔོན་ལ་ཟིན། ཚ་བ་དང་སྐད་དེ་འབྲེལ་ལ་རང་ཆེ་བོ་ཐུབ་ཡེ་ཤེས་ཀྱི། ལོན་ཏེ་ད་ལྟ་ལོན་ཏེ་ལ་གྱོན་བྱོན་པ་ཁ་རས་གྱོན་ཡིན་འདུག་ད་དེ་ཡག་པོ་གྱོན་འདུག་ཞེ་ན་མོ་ར། ཚང་མ་ཚ་བོ་རང་ཚ་ཟིག་ཤི་གི། ད་ཀལ་ཀ་ཏ་ལས་ར་ཀལ་ཀ་ཏ་ལ་ག་འདྲ་གཉིད་སྒུག་འོ་ད། ད་ཁོ་ཁོམ་དེ། གྱོན་གྱི་འདུག་ད་ཁ་ཆེ་བཏང་ར། རྒྱ་གར་གྱི་ཨམ་ཅོག་རེད་ལ་ར་ཨམ་ཅོག་གཏུབ་ཀྱི་རེད་ལ་ར་རྒྱ་གར་གྱི་གྱོན། ཨ་ནི་དེ། སྟབས་ཡག་ནས་ད། བཱས་ནང་འགྲོ་གི་མི་འདུག་འདིའི་སྒར་ཤ། འདིའི་སྒར་ཤ་ད་འོ་དེ་བྱས་ནས་བྲོས་རེད་ཤི་བྲོས་རེད། སྟབས་ཡག་རེད་ཀྱ། ལོ་ལེ་ས་ཡིན་ཨ་ཅེ། ལ་བི་ཌིའོ་རྒྱག་ཡོད་དཀའ་ལས་ཁག་པོ་འདུག་ད། ནས་བི་རྒྱག་ཐུབ་པ་བྱེད་ཀྱི་ཡོད། དེ་དམག་ཁོ་རང་བཟོས་སོང་ད། ཨ་འདི་དེ། དམག་བཟོས་སོང་ཨ་མ་ཨེ་འདྲ་བྲེལ་ལ་བའང་དེ་མ་འདི་བྱེད་ར། ཐང་ཆད་དེ་ཤི་ད། བུར་དུ་བུར་དུ་སྐད་ཤི་ཤི་དེ། མི་ཨེ་མང་པོ་འདུག་ཊེ་རེ་ཝལ་བྱེད་མཁན་ཞེ་ན་ལ་ནོར་མལ་ཆགས་ཚར་འདུག་ད་ད། ང་དཀྱིལ་མ་ལ་ཁྱེར་ར་ཨེ་འདི་རོ་གྱོན་བྱུང་། ཨ་ནི་རླུང་འགྲོ་ནི་སྡོད་དེ་ཤི། ཚ་བ་གང་ཚ་བ། ཚ་བ་གང་ཚ་བ་རེད་ཤི། ང་ངས་ནི་ང་རང་སུ་ཊར་གྱོན་ཡོད་ར་ཚ་བ་ཚ་ས་ར། ད་ཡེ་ཤེས་ཀྱི་འོ་འདི་གང་ལ་ཨེ་འདི་རོ་གྱོན་བྱུང་། ཡ་ཡ་ཏེང་གེ་ཏེང་གེ་ཆེ་གོ་ཚ་བ་ཚ་ཡི་འདུག་ན་དེང་སི། ཀ་ལ་སླེབས་སོང་། བཀྲ་ཤིས་རྣམ་ཐར་སླེབས་སོང་། ཨ་ཡ། ལོན་ཏེ་དེ། གྱོན་དེ་ཞེ་ན་མོ་ཡིན་པ། མཱ་སི་གྱོན་གྱི་མི་འདུག་ད་ར་ནི་དེ་གྱོན་དེ་ཞེ། ཞེ་ན་མོ་ཡིན་ངའི་ཨམ་ཅོག་ཨ་ཕའི་གྱོན་གྱི་རེད་ལན་པ་ཞེ་ཞ་ནི་དེ་གྱོན་དེ་ཞེ་ད། རྒྱལ་པོ་ཆེ་ད། ཡ་ཡ་མ་རེད་མ་རེད་ཨམ་ཅོག་གྱོན་གྱི་རེད་ད་ཨམ་ཅོག་གྱོན་གྱི་རེད་ད། ཞེ་བོ་ད་ནི། ཨ་ནི་ང་ནི་ད་ཀལ་ཀ་ཏ་ལ་ང་སྔོན་མ་གོ་མྱོང་ཡོད། ཀལ་ཀ་ཏ་ལ་ཡོད་ད་ད་སྐད་སི་དོན་བསྟན་ད་བཀྲ་ཤིས་རྣམ་ཐར་རེད་ས་ཤ། སེ་ལའིན་ཨེ་འདྲ་རིང་པོ་འདུག་ཞེ་ན་ལ་དེ་ཕ་གི་བར་དུ་འདུག་ལོ་འདི་གཉིས་དེ་ད་ད་ག་བྱེད་འདུག་ད་ད་ཨེ་འདྲ་བྱས་ནས་དེ་དེ་ཤག་སྙིང་རྗེ་ལ་ད། སིན་སྙིང་རྗེ་མོ་འདི་འདི་ད་ཀལ་ཀ་ཏ་ལ་ད་ད་འཇི་སྟོན་ར་མ་དེ་རྙོག་དྲ་ཤེས་ནས་ད། བ་བ་བྱེད་ད་ལ་བ་བ་བྱེད་ར་གོ་ནས་བྱེད་མེད་ལ། ཨ་ཡོ། ད་ད། ག་འདི་འཁྱམ་དེ་ཤི་གོ། བ་བ་བྱེད་འོ་ལ་ནི་ཉན་གི་མི་འདུག་འདི་བེག་ཁོ་རང་ཡོད་བྱེད་གོ་ཚོ་འདུག་ད་ང་ད་ཡོད་ཤི་གི། ཡོད་བྱེད་གོ་ཚོ་འདུག་ཐང་རོགས་ཤིག་ཆེ་སྐྱེ། ཨ་མ་ལའིན་ཨེ་འདྲ་མང་པོ་འདུག་ཅེ་ཀིང་ལ། ཁོ་རང་མི་འདུག་དེ། གད་པ་ལ་ཁྱེར་ནས་ཤ་ཡིན་པ་བ་ཞེ་མི་ན་དེ་ཡིན་མི་འདུག་གེ། གཅིག་བཅུ། བརྒྱད། དྲུག་དེ་འདྲ་ཤོལ་ཁྱེར་ནས་ཡག་པོ་བྱུང་ཤག་ང་ཞོགས་ཀས་གྲངས་ས་ར་འོ་དེ་གད་ནས་སླེབས་ཡིན་པ། ནི་བེག་ལ་ནང་ད་ནས་ཤ་ཡིན་ད་ར། ནི་ཏག་ཏག་ཁོ་རང་ཁོ་དེ་དེ་ཡིན་མི་འདུག་དེ་ཡག་པོ་ཐོགས་སྐྱེ། ཨ་ཡ་སྐྲ་ཚང་མ་ཨ་འགྲོ། ནམ་རྒྱུན་ནི་ད་ཨོ་སི་ལེ་ལོ་བར་ད་དེ་རིང་ཅེ་ཀིང་ཨེ་མང་པོ་འདུག་བ་རེད། ཅེ་ཀིང་མང་དྲགས་ནས་ང་མྱང་གི་འདུག་དུས་ཚོད་ད་ག་རང་བཟོ་ག་རེད་ཤག་ང་ད་དགུ་ཡས་དེ་ག་འདྲ་གཉིས་དགུ་འོ་ར། དེ་ལོས་ལོས་བྱས་ནས་བསྡད་འོ་བསམ་སོང་ད། ག་འདྲ་གཅིག་སྟ་ད་ག་རང་བཟོ་སོང་འདུག་ཁོ་ནི་དེ་དོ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 ་ལ་ནི་དེ་དེ་གི་མིང་འདི་ད་དེ། མ་ལེན་པ། རླུང་བུ་པར་བྱ་འདུག་སྐྱིད་སང་བྱེད་སྐྱིད། གེ་ཊི་ནམ་བར་24་སླེབས་སོ། ཨ་ནི་23, 22, 21, 20་སླེབས། ད་ད་ཁོ་དེ་ཡོང་མི་འདུག་ད་ད་ཁོ་ཚོས། ལོ་འདི་ལ་འགྲོ་ཡིན་ད་ཨ་མ་འགྲོ་ཡིན་ད་བའི། བའི། བའི། ད་ད། ཨ་ཡ། ཁོ་ཡི་ད། ཝ་ཤི་རུམ་ནང་འགྲོ་ཁོ་རང་ཁོ་རང་ལོག་རྒྱག་སྐྱེ་ཡོད་ཤི་ན། 24་ལས། ད་KFC་ཚེ་ག་འགྲོ་ཡིན་KFC་ཡོད་ན་མིན་ན་གང་ཤེས་ཧ་མ་སོང་། འགྲོ་ཡ་མ་རེད་ཨ་མ་ཤོག་ད་ད་གྲོ་དག་ལ་ནི་ལག་པ་འཐེན་གྱི་ད་ད། ཝེ། ང་འགྲོ་ཡ་མེད་ད། KFC་ཚེ་ག་འགྲོ་ཡ་ཡོད་ན་མིན་ན་གང་ཤེས། དེ། ལོ་འདི་སྐྱིད་པོ་ཞིག་འགྲོ་དེ་ཤི་ལོ་འདི་ལ། ལོ་འདི་ལ། ཨོ་ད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 ། KFC་གནས་སོང་ང་གཉིས་དེ། ང་ད་རེ་20་ལ་རེད་ད་ལ། 20་དེ་འདུག་གེ་ཊི་ནམ་བར་20་དེ་ད། ཨ་ནི་དེ་KFC་དེ་འདུག་ང་KFC་ཟ་བ་བྲོས་ཡིན་ང་གཉིས། ཨ་ནི་KFC་འདུག་ད་ཨོ་སི་རེད། ཨ་ནི་དེ་ཁོ་གོང་ནས་བྲོས་སོང་། ད་ལ་KFC་ཕ་ཡོད་ལ་ཕ་མཐོང་གི་འདུག་ད། ཆུང་ཆུང་ཞིག་འདུག་ཤག་ལགས་ལ་ཡོད་ལ། ད་ལྟ་རང་དེ་ནས་ཚུར་ལེན་ཡིན་ད་ལ། KFC་ལས་ཀྱི། དེ། གཉིད་འགྲོ་ཤི་ད་ད་ད། མིག་འཕུར་གྱི། མང་པོ་ཕེ་ཚེ་ཡིན་ད་ལ་ཡོད་ཤི་གི་བ་ལ་ད་གང་གང་བྲོ་བ་བྱིན་ད་ལ། ཚུར་སྒོ་ནས་ལེན་ཡིན་ད་དེ། ཨ་ཡོ། ཚ་བ་ཚ། ཨ་ནི་KFC་ཟ་བྲོ་ཡང་ག་འདྲ་གཉིས་འདུག་ད་ལྟ། ག་འདྲ་གཅིག་སང་སྐར་མ་40་འདུག་གཉིས་ལ་ན། KFC ཡ་མི་ཡ་མི། ཨ་ནི་ཇུས་བཏུང་བསྡད་འདུག་ཨ་ནི་དེང་སང་དེ་ཨེ་འདྲ་ཏྲེས་ཀལ་ཀ་ཏ་ལ་དེང་སང་ལ་ན་ཏྲེ་ནང་ཏྲེ་མ་སོང་ད། ཨེ་འདྲ་ཏྲེས་ད་ང་ནི་ངས་ཟས་ཟས་རེད་ལ་ག་ཞིག་ཡིན་ད། འོ་འདི་རེད་ལ་ཨེ་འདྲ་ཏྲེ་ད། པེ་ཀིང་བྱས་ནས་ཏྲེ་འདུག་ཕྲེན་ཆི་ཕ་རའི་ཐོབ་འོ་ཕེ། འུ་ཅག་མ་ལང་ལ་ཁུ་ཅེ། ཕྲེན་ཆི་ཕ་རའི་བཞག་ས་དེ་མི་འདུག་ད། ཨེ་འདྲ་བཞག་ཡ་རེད། ཨ་ལུ་གུ། ཨ་ལུ་སབ་ཇི་བཟོས་ར་ཟ་ཡི་མ་ད་ཡོད་ཆང་ཁུ་ར་ཕྲེན་ཆི་ཕ་རའི་ཞིམ་པོ་བཟོས་ཡོད། ཀལ་ཀ་ཏ་ལ་ཅིག་ད་ཡོད་ཆེན་པོ་འདུག་ད། ཡར་པོར་ཡག་པོ་ཅིག་ཚང་མ་འདུག་ད་པི་ཛ་མི་འདུག་ད། ང་པི་ཛ་དགའ་བོ་ཡོད་ད་ར། ཁོ་ནི་པི་ཛ་མང་པོ་དགོས་ཀྱི་ད་འོ་ཅིག་སོང་། KFC་ལམ་སང་རག་འགྲོ་ད། ཀེག་ལ་ཡིན་འདུག་བར་གར་ལ། ཨ་མ་བཏུང་ཆུ་དང་། སྒོར་མོ་ག་ཚོད་ཅིག་ལྟ་ལ་གོང་ཆེ་དྲགས་འདུག་སྒོར་མོ་300་ག་ཚོད་ནས་བྱས་ས་ར། འདི་ཁོ་ན་རག་མ་སོང་ག་ལ་རེད། ཤ་རག་མ་སོང་། ཤ་གཉིས་ལ་རྒྱ་འོ་རག་མ་སོང་། ཤ་ག་རེ་ཡོད་ཤ་སྤྲོད་མི་སོང་། ཇུས་གོ་ཁུ། ཤ་ཟ་ཤ། ལྟོ་རུ་ཆུང་མ་རུ་ལ་ཕྱེད་ཀ་གཉིས་པས། སོས་དང་། ཁོ་གོ་པེ་ཡོད་དམ། ཞིམ་པོ་དཔེ་བྱུང་སོང་། ཕྲེན་ཆི་ཕ་རའི་ཁྱེར་ནས་འགྲོ། མན་ཇ། མན་ཇ་ཕེ་ཝ་རིཊ་རེད། ད་བྲོས་ཡིན། ད་ག་འདྲ་གཅིག་འདུག་ག་འདྲ་གཅིག་ད་ཨེ་འདུག་གོ་ནང་ཟིན་འགྲོ་ད། མཱསྐ་གཉིས་གྱོན་པ་ཞེས་དེང་སང་ཀོ་རོ་ན་མང་པོ་སླེབས་འདུག་ལབ་ཡོད་ད། འོ་དེ་བྱས་ནས། ངས་ཁོ་གཉིས་མཱསྐ་གྱོན་གྱི་མི་འདུག་ག་འབྱོར་ད། མེན་ད་སྤུ་གུ་ལ་སྐྱོ་ར་གྱོན་གྱི་མི་འདུག་ད། ཨ་ནི་མང་ཆེ་ད་གྱོན་ཡོད་ད། ཀྱི་མ་ཀྱི་མ་ཡིན་པི་ཡི་འདུག་ད། ད་ལྟ་ཁ་ལག་ཟ་ར་པི་ནས་ཤ་ཡིན་པ་ནི་གོ་ནས་སྐྱོ་ཡིན་པ་ད། ལེན་མི་འདུག་ད། ཨེ་འདི་དཀའ་ལས་སྤྲད་ཡོད་འདུག་གས། ལེན་མི་འདུག་ར་གོ་ནས་སྐྱ་ནས་ཁྱི་ལོར། ད་ཐོམ་དེ་ཤི་བེད་ཁོ་ར། རྒྱུག་ཤ་ཁོ་ར་ལས་ཀ་བྱེད་འདུག་ཤོ་ཤོ་ཤོ། མི་གཞན་པ། ད་ག་ད་ཆེ་ཤ་མ། जो मिलते जो मिल जाते हैं। འགྲོ། ཤོ་ཤོ། ཝའོ་ཝའོ། ག་འདྲ་གཅིག་འདུག་ད་ར་ད་ག་རང་ག་འདྲ་གཅིག་སོག་སར། ཝའོ་ནོ་འདུག་ཚང་མ་དབྱིན་ཇི་སྐད་རྒྱག་གི་རེད་གི། དེ་བྱས། ཝའོ་ཝའོ་འགྲོ། ནོ་ལས་ཡོད་ད་ཁ་ལག་ཟ་ཡ་མེད་ལ་ར་ནོ་ལས། ཡོད་ལ་སྟ། སྙིང་རྗེ་ལ་ག་འདྲ་ཟེར་འདུག་ད་ཝུ་མེན། མེན་སྙིང་རྗེ་འདྲ་ཟེར། དེ་ཝ་ཤི་རུམ་ག་འདྲ་འདུག་ལྟ་བ་ད། ཡག་པོ་དཔེ་ཟེར་ཤག་སྙིང་རྗེ་མོ་འདུག་གི། སྙིང་རྗེ་མོ་འདུག་ཤོག་ཤོག་ཤོག་རྒྱུགས་ཤ་ལ་རྒྱུགས། རྩིག་པོ་འདི་དེ་ཤེལ་རེད་འདུག་ད་འདི་ཚང་མ་ཤེལ་རེད་ཤག་བ་ལ་ལྕགས་གར་ཤག་ད། དེ་ད་སྙིང་ཆེན་པོ་འདུག་ད་ཀལ་ཀ་ཏ་ཡོད་ཆེན་པོ་འདུག་དེ་སྙིང་རྗེ་དྲགས། ག་འདྲ་བཟོས་འདུག་ད་ཅི་སིན་ཡག་པོ་འདུག་ད་ར་ང་སྟོན་ར་མ་སོང་ད་རང་ཚོ་ལ། དེ་ཨ་མ་ལ་ནི་སྐད་བཏང་དེ་ཤི། ཨ་མ་ཤོག་ལ་ཡི་ཨ་མ་ང་ལ་ཁྲིད་སར་ད་ཁོ། དེ་ཞེ་ན་ཤེལ་རེད་འདུག་ད་ད་ཅི་ང་དེ་མ་ལེན་ད་ར་ཧ་འོ་མ་སོང་བ་ལ་ལྟ་མེད། ད་ལྟ་ད་ར་ཨ་མ་ཞེ་ངན་རོ་ཆེ་སྐད། ས་ཚང་མ་མཐོང་གི་འདུག་ད་ཁོ་ཁ་ཆུ། ད་ཅི་དེ་ལ་KFC་བྲིས་འདུག་ད་ར་ནི་དེ་ལ་KFC་ཡོད་རེད་བསམ་སོང་མར་ད། ཝེ་ཤོ་ཤོ། ཤོ། ད་དེ་ཤི་ད་ད་ཁོ་མི་ཤི་གི་བ། ལོ་འདི་ལ་ཤོག་དྲན་ད། ཨ་ནི་ང་ཚོ་20་དེ། ཨ་ནི་དེ་མ་བྲོས་རེད་20་ནས། དེ་དེ་སྐར་མ་40་འདུག་ད་སྐར་མ་40། དེ་ཧི་རོ་ཁྲེབ་ཏོ་དེ་བྱིན་འདུག་ད། ཆེ་དེ་གོ་མ་ད་ཁྲེབ་ཏོ་ཡོད་ད་ལ་ཡ་ཅི་ལ། ད་བོས་རེད། སྐར་མ་40་འདུག་ཨ་ནི་སྒུག་ནས། ཨ་ནི་ཧས་བེན་རྣམས་སླེབས་ཀྱི་རེད། སྦེང་ལོར་ལ་ལེན་ག་སླེབས་སྐོར་ད། ངའི་ཧས་བེན་ཁོ་པ་ན་སྦེང་ལོར་ལ་ལེན་ག་སླེབས་སྐོར། སྦེང་ལོར་ལ་དེ་མའི་སུར་ལ། ཨ་ནི་མའི་སུར་ལ་ཐུག་གི་རེད། ཡོད་ལ་ནམ་བར་20་རེད་ད་ར། གེ་ཊི་ནམ་བར་20་རེད་ད་ར། གེ་ཊི་ནམ་བར་1་ནི་4་ལ་ཅེན་ཇི་བྱས། ང་ཚ་བོ་ང་ཚ་ཤི་ད། སྐད་ཆ་ཡག་པོ་ཉན་བསྡད་འོ་ད། ང་ངེད་ལ་གོ་ངེས་འགྲོ་བྱས་ས་ར་ཡིན་ན་མིན་ན་བསམ་ས་ར་སྐད་ཆ་འདྲི་ག་འཕྲོ་ར། ལས་ཡིག་ཧོ་མི་འདུག་གི་འདི་ཁ་ལོ་རེད། ལས་ཀ་བྱེད་མཁན་འདི་ཡོད་འདི་འགྲོ་ས་ཚོ་འདུག་ཤི་གི་ལས་ཡིག་ཧོ་མི་འདུག་ད། ཡག་པོ་རང་བྱེད་འདུག་པ་ལ་གཅིག་གི་སྐད་ཆ་དྲིས་འདུག་ད། ཨ་ནི་ཧ་གོ་སློབ་འདེད་ལས་རོགས་མ་བྱས་ནས་ཨ་ན། ཨ་ན་འདི། ཨ་ན་འདི་ཤི་གི། ང་ནི་ས་ལ་བསྡད་འདུག་སྐས་འཛེག་ལ་བསྡད་འདུག་ཨེ་འདི་བྱས་ནས་ཁྱི་དེ་གོམ་པ་རྒྱག་ཡིན་འདི་གི་ཁོ་ཆོས་པ་ཡོད་འདུག་བྱས་གོམ་པ་རྒྱག་ཡ་མེད་ལེ། མི་འདུག་སྟོང་པ་མི་འདུག་ཨེ་འདི་ཚང་མ་འདུག་ག་ག་རེ། སྦེང་ལོར་འགྲོ་མཁན་ཡོད་མང་པོ་འདུག་ད། ག་ལེ་བྱས་ནས་དེ་རིང་གང་ཞིག་ག་བ་འགྲོ་ན་མི་ལན་ཨེ་འདི་མང་པོ་འདུག་ད་ཡོད་ཤི་ག་ག་བ་འགྲོ་ན་མི་རེད་ད་ག་རེ་ཅེག་ཨིན་བྱས་ན་རེད་དེ་གནམ་གྲུ་ནང་སུས་ན་རེད་ག་ཡིན་ན་རེད་ལན་ཨེ་འདི་མང་པོ་འདུག་ད་ལན་ཨེ་འདི་བ་དེ་ཉགས་ཨ་ཡོ་བ་བ་བྱས་ནས་ཁྱི་ལས་བ་ཉགས་སུ་མི་བྱེད་ཞོགས་ཀའི་དུས་ཚོད་གསུམ་པ་ནས་ཁྲ་བར་བྱས་ཁྲེབ་ཏུ་བྱས་ཁྲེབ་ཏུ་བྱས་ད་ཉགས་སུ་མི་བྱེད་ཉོ་ཉགས་དེ་ཤི། ཨ་ཡོ་ད། ང་བི་ཉ་དེ་ད་བྱས་ཁག་པོ་ཞིག་འདུག་ད་ཆུ་ཚོད་4་དང་སྐར་མ་4་དང་སྐར་མ་15་ལ་སླེབས་རེད་ཤག་ད། ད་ལྟ་1་དང་སྐར་མ་40་ར། 4་དང་སྐར་མ་15་ལ་སླེབས་རེད་འདུག་ཨ་ནི་འོ་དེ་ནས་སྟོན་ངེ་སྟོན་ངེ་ཆོས་སྐུ་དཀའ་ལས་ཡོད་འདུག་ཁྱེད་རང་ས་པའི་ས་ང་ནི་དེ་ས་ཁྱེད་རང་ས་ལ། ག་བ་རེད་ནང་རེད་འཁྱམ་འཁྱམ་རེད། ག་ནང་རེད་འཁྱམ་འཁྱམ་རེད། ངོ་ཚ་ཡི་འདུག་འཁྱམ་འཁྱམ་རེད་ལ་ས་འདི་བི་བ། ང་ཚོ་ལ་གེ་ཇི་ལེན་ག་འགྲོ་དེ། ཨེ་ཤོ་ད། ལོ་རོ་ཞིག་མི་འདུག་ད་དེ། སྐྱ་ད་ལ་ནས་སེ་སར། སྐྲ་སེ་ནས་ལེ་ཡིན་པ་ཝ་ཤི་རུམ་ལ་འགྲོ། ཨ་ནི་འགྲོ་ཡ་རེད་ཆེ་ཨ་མ། ལའིབ་ནང་ཉོབ་ཤ་ཁར་དུ་ལ་ནང་ང་ག་ག་རེ། གནང་གོ། གནང་གོ་དོན་དུ་ལ། ཤེ། ཤེ། ཚང་མ་འདུག་ཨེར་པོར་ལ་བབས་པ་རེད། ཨེ་འདི་ཚང་མ་འདུག་མི་ག་ཚོད་ལས་ཤི། ད་ཨེ་འདི་ཆགས་ཚར་འདུག་ད། ད་ཀོ་རོ་ན་འགྲོ་ཚར་འདུག་ད། ཀོ་རོ་ན་ཀོ་རོ་ན་ཨའུཊ་ཨོན་ལས། མེ་ཏོག་སྙིང་རྗེ་ཞེ་དྲག་སྦེང་ལོར་ཞིག་སྦེང་ལོར་ད་མ་གཞི་ནས་ཡོད་གཙང་མ་ཡོད་ད། གཙང་མ་རོ་བརྩི་གོ་ར་རྒྱ་གར་ནང་ནས། ང་ཚོ་དེ་ནམ་བར་5་ལ་སླེབས་རེད་འདུག་ད་དེ་དེ་ག་བཏང་ཡ་དེ་སི་ཊལ་དེ་ཁྱེར་ནས་ལོག་ར་ཤོ། ཕར་འདུག་དེ་ལེན་ག་འགྲོ་དགོས་བྱས་ལོ་འདི་ག་ད་ཤེར་དེ་ལེན་ར། དེ་དེ་འདུག་བྱས། ཧི་རོ་ད་ལྟ་ཧི་རོ་ག་ནང་དེ་དེ་བྱས། ད་ཨེག་ཛིཊ་དོན་སོ། ཨེག་ཛིཊ་དོན་ཤོག་དོན་ཤོག་རོ་དོན་སོ་བྱས། དེ་ཧི་རོ་འགྲོ་དེ་བྱས། ག་རེ། འགྲིག་གི་འགྲིག་གི་འགྲིག་གི། ག་རེ། སྐད་ཆ་ལ་ར་དེའུ་ཅེ་མི་སར་ཁ་རེ་ཁྱེར། ང་སུའི་ས་ཡིན། དེ་བརྙན་པ་ས་དེ་ཁ་རེ་གཡུག་ཤི་ད་ཁོ་ཡོད་ད་ཁ་རེ་ག་བ་ཡོད་ན་གང་ཤི། ཨ་ལེ་ཨ་ནི་ད་ང་འདུག་ཨ་མ་གད་མོ་ཡོད་ཤོ་དེ་ཤི། ང་འདུག་བ་གང་ལ་ད་ཡེ་ཤེས་ཀྱི་བཱས་སྐར་མ་5་འགྲོ་ཚུལ་ལ་འགྲོ་ནས་ཡོད་མ་སུར་བ་ཅེ། དེ་མ་ཧ་རམ་རེད་ཤི། ནི་ཆུ་ཚོད་7་དང་སྐར་མ་15་ལ་སླེབས་ཡི་རེད་ལ་ཨ་ནི་ང་ད་ལྟ་ཆུ་ཚོད་5་ཟིན་འདུག་ལ། ནི་བཱས་རག་མ་སོང་ང་ཡེ་ཤེས་ཀྱི་བ་ནི་བཱས་སེ་ཊ་ལའིཊ་ག་ཅིག་བཱས་ནང་འགྲོ་དུས་སེ་ཊ་ལའིཊ་ནི་ཨ་ནི་བཱས་འགྲོ་ཡ་རེད། མའི་སུར་འགྲོ་ཡ་ཡིན་གྱི་རེད། ཨ་འདི་རོ་ཅིག་རེད་ཤག་ད་ཨིན་ཌའི་རེག་རེད་ཤག་ད་ཚང་མ་ཡེ་ཤེས་ཀྱི་བ། པེ་ཀོ་ཡོད་མ་ང་ད། པེ་ཀོ་ཅི་ཡོད་མ་ཤི། འོ་དེ་རེད། ད་ང་འགྲོ་ལ་སྐར་མ་5་ཉོས་ལ། གཅིན་པ་རོ་བཏང་ནས་དེ་དེ་ཡིན་པ་འོ་དེ་བཞིན་རེད། ཨ་ནི་ག་རོ་ཞིག་བྱེད་འདུག་སྟོན་འོ་ད། ཨ་ནི་གོ་བི་མན་ཅུ་རིན་ཟ་ག་འགྲོ་ཡ་རེད། སྔོན་མ་བི་ངའི་བི་ལོག་ནང་མཐོང་ཡིན་གྱི་རེད། ང་གོ་བི་མན་ཅུ་རིན་རྟག་པར་ཟ་གོ་རེད་ལས་ཅིག་དགོང་དག་ཆ་ཡིན་ར་དགོང་དག་ཆ་ན་བི་ལོས་ཡ་མེད་ཟ་ཐུབ་བ་བྱས་ཡིན་ད། ཨ་ནི་ཏེང་གེ་ཏེང་གེ་བྱེད་གོ། བཟོ་མ་རེད་འདུག་ད་དཀར་པོ་དཀར་པོ་འགྲོ་མཐོང་གི་འདུག་བཟོ་མ་རེད་འདུག་ཞེད་སྣང་པོ་བྱུང་། ནག་པོ་ནག་པོ་ཆགས་འདུག་ད་དཀར་པོ་དཀར་པོ་མཐོང་གི་འདུག་ཀེམ་ར་ནང་། ཨ་ནི་ཏེང་གེ་ཏེང་གེ་བྱེད་གོ། ད་མའི་སུར་བཱས་ནང་འཛུལ་ཚར་ཡིན། ཨ་ནི་ངའི་ཧས་བེན་ཌི་མའི་སུར་ལ་སྒུག་བསྡད་ཡོད་ལགས་སོ། ཨ་ནི་ལོང་དེ་ང་ནས་ཡིད་དུ་ཤིག་འདྲ་སྡུག་ཅག་པིན་མྱངས། བཱས་ཌའི་རེག་རག་མ་སོང་ཨེར་པོར་ནས་འོ་དེ་བཞིན་སྡུག་ཅག་པིན་མྱངས་སོང་། སུཊ་ཀེས་དང་ཅ་ལག་ཚང་མ་འཁྱེར་ནས་ཤི་མི་ལའང་གང་ཅི་མང་ཅི་བྱེད་སྐད། ཉལ་བ་ཉལ་སང་ཆགས་སོང་ད་ལྟ་ང་ད། ད་ལྟ་ཁོང་ནི་ཁྲིད་པ་དང་ཉེ་མང་། བྲོས་འགྲོ་གང་མང་ཡོད་ཆེ། དཀའ་ལས་དཔེ་འདུག་ཕྲུ་གུ་མཉམ་དུ། ད་སླེབས་ཚར་ཡིན་མའི་སུར་ལ། ཨ་ནི་དེ་ངའི་ཧས་བེན་ཌི། ཨེ་འདྲ་བྱེད་ད། ལོ་འདི་ནི་ཆ་བ་ཆ་བ་ལ་དེ་ཆ་བ་རྒྱ་ཡིག་ཏུ་འོང་ནོ་རང་ཁོ་ཧ་གོ་བར་ད། ཡ་ཡ་ཨ་ནི་ཨ་ཡིན། ཁ་ཅོ་བར་ད། གཞན་པ་ག་རེ་སྟོན་འོང་། པཱ་ལགས་དང་ཕྲུ་གུ། དེ་ལོ་འདི་ལ། ལོ་འདི་ལ། ཨ་ནི་ང་ཚོ་ད་བཱས་རན་ད་དགོང་དག་ཆགས་ཚར་འདུག་ད་ཨོ་ཊོ་ལ་འགྲོ་ཡ་རེད། བསྡད་ཤག་བསྡད་ཤག་མ་བསྡད་ཤག་ཨོ་ཊོ་ལ་འགྲོ་ཡ་རེད། ད་རི་ཀོཌ་གཏོར་གོ་ར་ད་ད། ཨོ་ཊོ་ལ་འགྲོ་གོ་ར་ང་ཚོ་ད་ཕ་གི་པི་རི་ཡ་པ་ན་བར་དུ། ཁོ་ཁྲིད་ཡ་ལ་ཡིན་ད་ཨོ་ཊོ་ལ་ཁོ་ཁྲིད་ཀྱི་ཡོད་ས། ཨོ་ཊོ་གསར་པ་ཡིན་ལ་སོ།